ཨོ་ལགས་སོ། དེ་ནས་ད་དེ་རིང་ང་ཚོའི་དེ་སྐབས་བདུན་པ་དེ་ནས་བོད་རིགས་ཀྱི་བོད་ཟས་མྱོང་དཔྱོད་ཀྱི་དེ་ཚོགས་འདུ་འདི་དང་པོ་དེ་ལ་དེ་དཔེ་ཡག་པོ་ཟིག་ཚོགས་ཐུབ་སོང་། དེ་ནས་ད་རེས་འདྲ་ཟིག་ཡིན་ན་དེ་ནས་གཙོ་བོ་ཡང་རྒན་ཀརྨ་བདེ་ལེགས་ཡང་ཕེབས་ཡོང་ནི་རེད། དེ་ནས་ཨ་རིག་ཡང་ཕེབས་ཡོང་། དེ་མ་ཡིན་པའི་ང་ཚོ་དེ་རིང་ད་འདི་ནས་ཟས་ཁང་13་གི་ཡང་རྗེས་མ་ད་རུང་གཉིས་འདྲ་ཟིག་ཡོད་སོང་། དེ་ཡིན་ན་10་15་ཨོ་དེ་འདྲ་ཟིག་དེ་གི་ད་དེ་རིང་མཉམ་དུ་འཛོམས་ནས་དེ་ནས་རྣམ་པ་ཐམས་ཅད་ཀྱི་སོ་སོ་རང་རང་གི་ས་ཕྱོགས་སོ་སོ་ནས་དེ་ནས་བོད་ཟས་ལ་བྱ་བ་གང་འདྲ་སྒྲུབ་གི་ཡོད། དེ་ནས་ལས་ཀ་ག་འདྲ་ལས་གི་ཡོད། དེ་ཚོ་ཚང་མ་ང་ཚོ་མཉམ་དུ་འཛོམས་ནས་ཚང་མ་གི་ཉམས་མྱོང་བརྗེ་རེས་བྱས། དེ་འདྲའི་བྱས་ནས་དེ་ནས་ད་དཔེ་ཡག་པོ་ཟིག་རེད། འདི་ཡར་རྒྱས་ཡག་པོ་ཟིག་ཨེ་ཡོང་མི་ཡོང་ལྟ་ཡ་དེ་དཔེ་ཧ་ལས་པ་གི་དེ་ནས་ང་ཚོ་ལ་གལ་ཆེན་པོ་རེད། དེ་ནས་གལ་ཆེན་པོ་ཡིན་པ་དེ་ང་ཚོ་དཔལ་འབྱོར་གི་ཐོག་ནས་གལ་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། རྣམ་པ་ཐམས་ཅད་པོ་དེ་ནས་མཁྱེན་བཞིན་པ་རེད། དེ་ནས་དེ་གཅིག་པུ་མ་ཡིན་པ་ང་ཚོ་རིག་གནས་ཀྱི་ཐོག་ནས་དེ་ནས་ཡང་ཧ་ཅང་གི་དེ་ནས་ད་གལ་ཆེན་པོ་རེད། དེ་ང་ཚོ་ད་དཔེར་ན་ཕྱི་རྒྱལ་ར་ཟིག་ཡིན་ན་འདྲ་གི། ཀྲུང་གོ་རྒྱལ་ཁབ་ཀྱི་ནང་ལ་ཡིན་ན་རེད། གྲོང་ཁྱེར་ཆེན་པོ་ཚོ་གི་ནང་ལ་འགྲོ་ན། དེ་ནས་ད་ས་ཆ་གང་ས་གང་ལ་ཡིན་ནའང་ད་མི་རིགས་རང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 ་གི་དེ་ནས་ཟ་ཁང་དེ་ད་ག་ས་ག་བ་ལ་དེ་ནས་ད་ཁྱབ་བསྡད་ཡོད་ཀྱི། དེ་འདྲ་ཟིག་རེད། ཡིན་ནའང་དེ་ནས་ད་ང་ཚོ་བོད་ཀྱི་དེ་ནས་ད་ཟ་ཁང་ཟེར་རྒྱུ་ཟིག་ཡོད་ནི་མ་རེད། རེད། ད་ང་ཚོ་དཔེར་ན་རྒྱ་ནག་གི་གྲོང་ཁྱེར་ཚོ་ནང་ལ་འགྲོ་ན་ཡང་དེ་གི་ད་ཁྲིན་ཏུའུ་འདྲ་ད་ཟི་ལིང་འདྲ་ད་དེ་ཚོ་ནང་ལ་དེ་གི་དེ་ཟིག་དེ་ཟིག་མ་གཏོགས་པ་གཞན་པ་ལ་དེ་ནས་དེ་གི་དེ་ནས་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་ཕྱི་རྒྱལ་ལ་དེ་གི་འགྲོ། ངོ་སྤྲོད་བཟོ་ལེ་ཡིན། དེ་ནས་ང་འདྲ་ཟེར་དགོས་ན་དེ་ནས་ཕ་ཡུལ་ཆབ་མདོ་རི་བོ་ཆེ་རྫོང་དེ་འདྲ་ནི་རེད། དེ་ནས་ང་གི་བོད་ཟས་ཁང་གི་ད་ར་མིང་འདྲ་ཟེར་དགོས་ན་དེ་ནས་དང་ར་བོད་ཟས་ཁང་ཟེར་གི་ཡོད་རེད། དེ་ནས་དེ་2018་ལོ་ནས་འགོ་བཙུགས་ནས་དེ་ནས་ད་མ་རིག་པ་དེ་བརྒྱབ་ཡོད་རེད། དེ་ནས་ད་ར་གོམ་པ་དང་པོ་གཉིས་པ་གསུམ་པ་བཞི་བ་ད་ང་རང་གི་ཆེ་སེམས་ནས་ཆེ་གང་མི་ཚད་པ་གི་ཆེ་མི་ཚད་ཁོ་རང་དེ་ནས་བོད་ཟས་གི་ད་ལམ་ཁ་ཨ་རེད། བཟའ་བཏུང་རིག་གནས་གི་ལམ་ཁ་ནས་བཅུག་ཐུབ་རྒྱུ་དེ་ཆེ་ང་གི་སེམས་ཤུགས་འདྲ་ཅིག་ཅིག་བྱས་བསམ་བློ་འདྲ་ཅིག་གཏོང་། དེ་ནས་དེ་འདྲ་འདྲ་ཅིག་བཟོ་གི་ཡོད། དེ་ནས་དེ་འདྲ་ཟེར་ཡོང་རེད། ད་དེ་སྔ་སོ་སོ་འདྲ་ཅིག་ཟེར་དགོས་ན་ད་ཁྱེད་དཀའ་ལས་མང་པོ་ཅིག་བརྒྱབ་དེ་འདྲ་ཟེར་ཡོང་རེད། ཁྱེད་བོད་ཟས་ཁང་ཟེར་རྒྱུ་དེ་སྔོན་ཆད་འདྲ་ཅིག་བསམ་བློ་གཏོང་དགོས་ན་ཁྱེད་སྤྱིར་བཏང་གི་མི་གི་ལས་རྒྱུ་དེ་ཁྱེད་ནག་མོ་ཨ་ཉོ་འདྲ་བོ་གི་ལས་རྒྱུ་ཅིག་མ་གཏོགས་ཁྱེད་སྤྱིར་བཏང་གི་དེ་ལས་ཀ་རྒྱ་ཆེན་པོ་ཅིག་གཏིང་ཟབ་པོ་ཅིག་རེད་དེ་འདྲ་རྩ་བ་རང་ནས་བསམ་གི་མེད། ཡིན་ན་ད་སོ་སོ་གི་ཆེད་ལས་ཀ་འདི་དེ་ལས་ད་དེ་འདྲའི་གི་ཆེད་དཀའ་ངལ་མང་པོ་ཅིག་འཕྲད་དེ་འདྲ་སོང་འོང་དུས། ཨོ་ད་ད་གཟོད་དངོས་གནས་ད་བཟའ་བཏུང་རིག་གནས་ཟེར་རྒྱུ་དེ་ལས་སླ་པོ་རེད་མི་འདུག་བོད་ཟས་ཁང་ཟེར་རྒྱུ་དེ་ལས་སླ་པོ་རེད་མི་འདུག་བསམ་ནས་དེ་ནས་བསམ་མནོ་མང་པོ་ཅིག་ཨེ་རེད། ཆེད་སོ་སོ་ལ་དེ་འདྲའི་གི་ཚོར་བ་མང་པོ་ཅིག་དེ་ནས་རང་བཞིན་གི་དེ་ནས་སྐྱེ་ཡོང་གི་འདུག་ད་དེ་འདྲའི་ཟེར་ཡོང་རེད། དེ་ནས་ང་གི་ཆེད་ཨ་རོ་གཡས་ལྟ་གཡོན་ལྟ་ཟེར་ལེ་འདྲ་ཅིག་ཨེ་རེད། དེ་ནས་མི་རིགས་སོ་སོ་དང་རྒྱལ་ཁབ་སོ་སོ་དང་། མི་རིགས་འདྲ་དང་མི་འདྲ་ཐམས་ཅད་ཚང་མ་ལ་ཕར་ལྟ་ཚུར་ལྟ་བྱས་ཡོང་དུས། དེ་ནས་ང་ཚོ་བོད་ཀྱི་བཟའ་བཏུང་རིག་གནས་ཟེར་རྒྱུ་དེ་ད་ཁྱེད་ཅི་བཟོ་དགོས་རེད་ན། ཁྱེད་བོད་ཟས་ཡིན་མ་ཡིན་པ། རྒྱ་ཟས་ཡིན་མ་ཡིན་པ། ནུབ་ཟས་ཡིན་མ་ཡིན་པ། ད་ཁྱེད་ས་ཆ་མདོ་སྟོད་མདོ་སྨད་ག་ན་སོང་ན་ཁྱེད་ཅི་བཟོ་དགོས་རེད་ན། ཁོ་རང་ལ་ཁྱེད་འདྲེས་མ་འདྲེས། དེ་ནས་ཟ་མ་ཟེར་གི་དེ་གི་ལས་ཀ་མ་གཏོགས་པ་གི་ཁྱེད་གཙང་མ་གཙང་རྐྱང་ཁྱེད་ད་དངོས་གནས་དྲང་གནས་ཟ་མཁན་འདི་གི་ཁྱེད་ཨེ་འདྲ་ཡག་པོ་ཁྱེད་བཟོ་གི་འདུག་བསམ་བསམ་གི་ཁྱེད་སོ་སོ་ལ་ཚོར་བ་འདྲ་བོ་ཅིག་མི་འདུག་ད་ཁྱེད་སོ་སོ་གི་དེ་འདྲའི་ཡིད་ཀྱི་བསམ་བློ་བཏང་ཡིན་དེ་འདྲའི་ཅིག་འགྲོ་བསྡད་དེ། དེ་ནས་ད་ད་ལྟ་འདི་འདྲ་འདྲ་ཟེར་དགོས་ན་དེ་ནས་མཁན་པོ་ལགས་དང་ད་རྒན་ལགས་དང་ཁོང་རྣམ་པ་གི་སྐུ་དྲིན་ལ་བརྟེན་ནས་དེ་ནས་དཔེ་མི་སྲིད་པ་གི་དེ་ནས་འདི་ཧ་ལས་པོ་གི་དེ་ནས་ཡག་པོ་ཅིག་རེད་ད་བསམ་གི་ཡོད། ད་ང་རང་གི་ཁྱེད་སེམས་གཏིང་ནས་དེ་ནས་ད་དེ་དངོས་གནས་དྲང་གནས་གི་ཁྱེད་མི་རིགས་ཤིག་ལ་མཚོན་ན་འདྲ། སྤྱི་ཚོགས་ཤིག་ལ་མཚོན་ན་འདྲ། ད་བཀའ་དྲིན་ཆེན་པོ་དེ་འདྲ་དངོས་གནས་དྲང་གནས་གི་རེད་འདུག་བསམ་གི་ཡོད། ད་དེ་རྒྱུ་མཚན་གི་ཁྱེད་ད་སོ་སོ་ཡིན་ཁྱེད་དེ་ན་ཡོང་སློབ་སྦྱོང་འདྲ་ཅིག་ཟེར་ད་གཙོ་བོ་དེ་འདྲ་འདྲ་ཅིག་བཟོ་བསྡད་གི་ཡོད། དེ་ནས་དེ་འདྲ་ཟེར་ཡོང་རེད། ད་ང་གི་དེ་རིང་གཙོ་བོ་གི་བསམ་ཚུལ་དེ་ག་རེ་ཡིན་ཟེར་ན། ད་དང་པོ་ནས་དེ་ནས་ང་ཚོ་ད་བོད་ཀྱི་བཟའ་བཏུང་རིག་གནས་ཀྱི་རྒྱུན་འཛིན་པ་ཟེར་ན་མི་འདུག་ད་ཁྱེད་འདི་གི་སྟེང་ནས་ལས་ཀ་ལས་གི་ཡོད། འདི་གི་སྟེང་ནས་བསམ་བློ་གཏོང་གི་ཡོད། གཙོ་འདུག་མ་ཐམས་ཅད་ཀྱིས་ཁྱེད་མགོ་རང་ཉིད་ནས་བཙུགས་འདུག་ནི་རེད། ཁྱེད་སོ་སོ་གི་ཟ་མཁན་དེ་ཁྱེད་གང་ཡིན་མི་ཚད་པ་གི་གཙང་མ་གཙང་རྐྱང་ཁྱེད་བོད་ཀྱི་ངོ་མ་ཕ་ཟས་དྭངས་མ་ཨ་རེད། ད་ང་ཚོ་ཁྱེད་དེ་རིང་ཁ་སང་ད་ཚང་མ་གི་དེ་ནས་གསུང་འདི་ཁོ་ལ་རེད། བཤད་འདི་ཁོ་ལ་རེད། དེ་ནང་བཞིན་ཁྱེད་ང་ཚོ་གི་ཨ་ཐབས་ལྟ་དགོས་ཀྱི་དེ་གལ་ཆེན་པོ་རེད་ད་བསམ་གི་ཡོད། ད་དེ་རེད་མི་འདུག་ཅེས་ང་ཚོ་ཁག་གི་མང་པོ་ཅིག་བཤད་ཨེ་རེད། ཅེས་ལས་དགོས་རེད། མ་ཡི་ལས་དགོས་རེད། ད་འདི་གཙང་མ་ཡོང་དགོས་རེད། འདི་ཅེས་ཡོང་དགོས་རེད་ཟེར་དེ་དོན་ངོ་མ་ལ་ནི་ཕ་ན་མ་མཐོང་བསྡད་པ། ད་དེ་འདྲའི་གི་ཆེད་རྣམ་པ་མང་པོ་ཅིག་འདུག་ང་འདྲ་ཡིན་ན་ད་རང་འགྲོ་ས་གི་ས་ཆ་ཅེས་ག་ན་སོང་ན་བོད་ཟས་ཁང་ད་ང་ཡིན་ཁོ་ཡིན། ད་མདོར་ན་ད་རང་ཁ་སང་འདྲ་ཅིག་བའི་སྐོར་ན་མང་པོ་ཅིག་འདུག་དེ་ཡིན་ན་ད་དངོས་གནས་དྲང་གནས་གི་ཆེད་བདེ་ཐང་གི་ཁ་ཟས་བཙོང་འདུག་གི་ང་ཚོ་ཆེད་བགྲོ་གླེང་གི་ཁ་ནས་བཤད་བསྡད་ཀྱི་གི་ཆེད་དེ་ནང་བཞིན་གི་ལས་ཀ་ལས་འོང་མ་ཆེད། ད་དངོས་གནས་དྲང་གནས་ཀྱི་ཨ་མདོ་ཀོ་སང་སང་འདྲ་ཅིག་ད་དེ་འདྲའི་གི་སྣང་བ་མང་པོ་ཅིག་འཁོར་ཡོང་གི་འདུག་ད་དེ་འདྲའི་གི་ཡོང་རེད། དེ་ནི་ང་གི་ དཔེར་ན་བོད་ཟས་བཟོ་རྒྱུ་དེ་ད་ང་སྐད་གི་བདག་པོ་རྒྱབ་ཀྱིན་ང་སྐད་གི་ཤུགས་རྒྱག་ཀྱིན་ཨེ་རེད། གཙོ་བོ་ནི་ང་སྐད་མཐོ་སྒང་གི་ད་རྒྱུ་ཆ་གཙང་མ་གཙོ་བོ་རེད། ང་སྐད་དཔེར་ན་རི་སྐྱེས་ཀྱི་སྔོ་ཚལ་དང་རྩྭ་རི་སྐྱེས་ཀྱི་ཤ་མོང་དང་གཉིས། དེ་ནི་ང་སྐད་མཐོ་སྒང་གི་དཔེར་ན་འབྲོག་པ་དང་ཞིང་པ་དང་ཞིང་མ་འབྲོག་དང་ད་ང་ཚོ་ཉི་མ་རྟག་པ་རེ་བཞིན་ང་ཚོ་གི་བཤད་གི་ཡོད་རེད། ད་དེ་གི་ཆེ་རྒྱུ་ཆ་ཕུན་སུམ་ཚོགས་པ་མང་པོ་ཅིག་ཡོད་བསྡད་པ་རེད་ལེ། ད་དེ་ཚོ་ལ་གཅིག་ནི་ཉར་ཚགས་བཟོ་མཁན་མེད་བསྡད་པ་རེད། གཉིས་ནི་ཉོ་ཚོང་གཏོང་མཁན་མེད་བསྡད་པ་རེད། ད་དེ་གི་སྟེང་ནས་ང་འདྲ་ཡིན་ན་དཔེར་ན་ཟ་ཁང་གི་ལག་ལ་བཙུགས་གི་ཡོད་རེད། ཟ་ཁང་བཙུགས་ཡོང་དུས་གཅིག་ནི་ཞབས་ཕྱི་ཐམས་ཅད་ལ་ཚང་མ་སློབ་སྦྱོང་ང་རང་གིས་སྤྲད་ན་དགོས་ཀྱི་འདུག་གཉིས་ནི་ཅི་རེད་ཟེར་ན་སྔོ་དེ་ཚོ་དཔེར་ན་ད་ང་གི་རང་བྱུང་གི་སྔོ་ཚལ་རང་བྱུང་གི་ཤ་མོང་འོ་ཡ་ཟ་མ་རྒྱུ་ཆ་དེ་ཚོ་ཚང་མ་ང་རང་གིས་ཉོ་ང་རང་གིས་ཉོ་ད་ཉར་ཚགས་ཟེར་རེད། ད་དེ་ཚོ་གི་ཆེ། ད་ང་གི་ནམ་རྒྱུན་བཤད་འདུག་གི་དེ་རེད། ད་ཉིན་ཉིན་ཤ་བགྲོ་གླེང་ཁ་ནས་བཤད་ལ་རེད། ད་གཙོ་བོ་ང་གི་རྒྱ་མི་གི་སྐད་རྒྱབ་ན་ཁོ་ཀྲུང་ཅིན་ཀུང་སི་ཟེར་གྱི་དེ་ད་དགོས་འདུག་ཟེར་ལ་རེད། ད་དངོས་གནས་དྲང་གནས་དེ་འདྲ་བྱས་མིན་སོང་ན་དེ་ནི་ང་གི་ལ་དཀའ་ངལ་ཆེན་པོ་རེད། མ་འོངས་པ་ནི་ཅིག་བོད་གི་བཟའ་བཏུང་རིག་གནས་དེ་ལ་ལ་ཡར་རྒྱས་ལ་འགྲོ་དགོས་ན་ངེས་པར་ཅན་གྱི་གི་བཟའ་བཏུང་གི་རྒྱུ་ཆ་དེ་ཚོ་རེད། མཐོ་སྒང་གི་དེ་ནས་རིགས་ཀྱི་སྔོ་ཚལ་གི་རིགས་རྣམ་པ་མང་པོ། ད་དེ་རིང་ཁ་སང་འདྲ་ཅིག་བའི་སྐོར་ན་ཉི་མ། ད་ཨ་རི་གི་ཟླ་དྲུག་པ་གི་ཚེས་པ་20ནས་ནི་བྱས་ནས་ཉི་མ་10ཁ་ཡས་མས་ཀྱི་ང་འདྲ་ཡིན་ན་ད་རི་མགོ་རྐྱང་རྐྱང་ལ་སོང་ཡོད། ད་རི་མགོ་ལ་དེ་འདྲ་ཅིག་བཏང་འོང་རེད། ད་སྔོ་ཚལ་འདྲ་དེ་མི་འདྲ་དེ་མ་ཡིན་ཕལ་ཆེར་དེ་ད་ཟ་ལོག་ས་རེད་བསམ་བསམ་འདྲ་ཅིག་འདུག་ཅེ་ཅི་བཟོ་དགོས་རེད། ད་ཁ་ལ་ཞིམ་པོ་འདྲ་ཅིག་དེ་ནི་ད་དེ་ཚོ་གི་ཆེ་ག་འདྲ་ཅིག་ཡོང་ན་བསམ་ང་རང་ལ་དུས་ནམ་ཡིན་དོགས་པ་ཅིག་ལབ་བསྡད་གི་འདུག་དཔེར་ན་སྔོ་ཚལ་དེ་ཚོ་ད་དཔེ་ཡག་པོ་རེད། ད་གནའ་སྔ་མོ་ནས་ཟ་བསྡད་གི་རེད། དེ་ཚོ་ཆེ་ཧ་ལས་པ་རེད་བཟོ་དགོས་ན་ང་རང་སེམས་ཁུ་ནས་ནི་དོགས་པ་ཅིག་ལྷན་བསྡད་གི་འདུག་དཔེར་ན་ག་འདྲ་ཅིག་ཡིན་ན་ད་ང་ཚོ་ཆེ་གསོ་བ་རིག་པ་གི་ནང་ནས་ཅིག་བཤད་ཡོད་རེད། ད་དཔེར་ན་རུས་པ་འདྲ་ཡིན་ན་གཅིག་གཅིག་ལ་ཕན་གཉིས་གཉིས་ལ་ཕན་གཅིག་གཅིག་ལ་གནོད་ཟེར་བ་བཟོ་འདྲ་རེད། ད་གོ་ལོག་འདྲ་ཡིན་ན་དེ་ལྟ་བུ་འདྲ་ཆེ་ཚིག་ཁ་ཤས་ཅིག་མ་གཏོགས་པ་གི་དེ་ལ་ཆེ་ཞིབ་ཆ་འདྲ་ཅིག་ཆེ་ག་འདྲ་ཅིག་བཤད་ཡོང་ན་ད་ད་རུང་མ་འོངས་པ་ལ་ང་གི་ཟ་ཁང་གི་བདག་པོ་ཐམས་ཅད་ཀྱི་དེ་ནི་ལས་ཀ་ལས་ཀྱི་མང་པོ་ཅིག་ད་བསམ་གི་ཡོད། དཔེར་ན་རི་མགོ་གི་སྔོ་རེ་རེ་ལ་ཞིབ་འཇུག་བྱས། རྩྭ་རེ་རེ་ལ་ཞིབ་འཇུག་བྱས། དེ་ནི་ང་ཚོ་གི་ཆེ་དེ་ཚོ་ལ་ཆེ་དཔེར་ན་སྲོལ་རྒྱུན་དང་དེ་མ་ཡིན་པ་དེང་རབས་དང་དེང་རབས་ཀྱི་ཚན་རིག་རང་བཞིན་གྱི་དཔེར་ན་བརྟག་དཔྱད་ཞིབ་འཇུག་ད་དེ་ཚོ་གི་ལས་ཀ་ཅིག་ལས་ཀ་མང་པོ་ཅིག་ལས་ཀྱི་ལྷག་འདུག་ནོ། དེ་ནི་དེ་ཚོ་ད་ང་ཚོ་ཅི་འདྲ་ཅིག་ལས་དགོས་ཀྱི་ཡོད་ན་ད་གྲོས་བསྡུར་ག་འདྲ་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་ད་དེ་འགན་དེ་ས་གི་ཁོར་ལས་ཀ་དེ་ཁ་ནས་བཤད་པ་ཙམ་མ་ཡིན་པ་གི་དངོས་གནས་དྲང་གནས་ཀྱི་ད་དེ་ས་གི་ཆེ་བའི་དགོས་ལོན་ན་བསམ་བསམ་འདྲ་ཅིག་སོ་སོ་གི་སྣང་བ་དེ་འདྲ་ཅིག་མང་པོ་སྐྱེ་གི་འདུག་དེ་ནས་དུ་རུ་བའི་ཡོང་རེད། ད་སྤྱིར་བཏང་གི་ཆེ་བོད་ཟས་ཁང་ཚོ་ཞིག་དེ་ང་གི་ཆེ་ད་ལྟ་མཐོང་དེ་ཡ་དེ་ལ་ད་རུང་ཆེ་ཐབས་ཆག་འདྲ་ཅིག་སྤྱི་ཚོགས་དངོས་པོ་ལ་མ་སོང་ཙང་རེད། ཞབས་ཕྱི་ལ་ཡག་པོ་མེད་པ་ཅིག་དེ་ནས་ཟ་མ་གི་སྤུས་ཚད་ལ་ཡག་པོ་མེད་པ་ཅིག་འཇོན་ཆ་གི་སྟེང་ནས་ཡག་པོ་མེད་པ་ཅིག་མདོར་ན་ད་དུང་ང་ཚོ་མ་འདང་པ་གི་ཆ་རེད་མ་གཏོགས་པ་གི་ད་ཨ་ནི་ཕོ་རྒྱག་གི་དེ་ཆེ་ཨ་ནི་ཡག་པོ་ཅིག་རེད་ད་བསམ་བསམ་འདྲ་ཅིག་ང་རང་གི་འགྲོ་ས་འདུག་ས་ནས་དངོས་གནས་མཐོང་གི་མི་འདུག་ད་ཡིན་ན་ང་ཚོ་གཅིག་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་གཅིག་འདྲ་ཡི་མི་འདུག་གཉིས་འདྲ་ཡི་མི་འདུག་ཟེར་གྱི་ན་དེ་དེ་སྐད་ཆ་དེ་ལ་ཆོག་མི་འདུག་བ། ད་ང་ཚོ་ན་གཞོན་ཐམས་ཅད་ཀྱི་ཤུགས་རྒྱག་གྱི་ནི་རེད། བོད་ཟས་ཁང་བཙུགས་བསྡད་མི་ཐམས་ཅད་ཀྱི་ཤུགས་རྒྱག་གྱི་ནི་ད་ལྟ་ར་དཔེར་ན་མཁན་པོ་དང་རྒན་ཀརྨ་བདེ་ལེགས་ཁོང་རྣམ་པ་ཐམས་ཅད་བཞུགས་བསྡད་པའི་སྐབས་དེ་ནི་ང་ཚོ་དངོས་གནས་ཀྱི་སྐལ་བ་བཟང་པོ་དངོས་གནས་ཀྱི་དེ་ནི་ང་ཚོ་ལ་ཅི་བཟོ་དགོས་རེད་ན་མདུན་ལམ་ཆེན་པོ་གོ་སྐབས་ཆེན་པོ། འོ་ད་འདི་འདྲའི་ཡོད་པའི་སྐབས་དེ་ནི་ང་ཚོ་བོད་ཟས་ཁང་བདག་པོ་ཐམས་ཅད་ཀྱི་ངེས་པར་ཅན་གྱི་དེ་ནི་ཤུགས་རྒྱག་གྱི་ནི་རེད། ཁ་ནས་བཤད་པ་ཙམ་མ་ཡིན་པ་གི་ང་ཚོ་ལས་ཀ་ལས་དགོས་ཀྱི་དེ་གལ་ཆེན་པོ་རེད་ད་བསམ་གོ་ཡོད། དེ་ནས་གཙོ་བོ་ནི་ང་ཚོ་དེ་རིང་ཁ་སང་དྲ་བ་གི་རིགས་ཀྱི་ཁྱབ་བསྒྲགས་ལ་བལྟས་འདུག་ནས་ད་འོར་མང་པོ་ཅིག་རྒྱབ་དགོས་འདུག་བསམ་གོ་ཡོད། ད་དེ་ང་རང་སྒེར་གྱི་བསམ་ཚུལ་ཡིན། འགྲིག་གི་ཡོད་ན་མི་ཤེས་མིན་ན་མི་ཤེས་རེད། འོར་རྒྱབ་བཟོ་རྒྱུ་དེ་ཆི་རེད་ཟེར་ན་ད་རང་གི་གང་ཤེས་ཡོད་ན་སྔོ་ཐུག་པ་ཕོར་གང་ཡག་པོ་མ་ཅིག་ཁོས་ཤེས་ཡོད་ན་དྲ་བ་གི་སྟེང་ནས་ཤེས་ཨ་དེ་ངས་ཁོས་ཤེས་གི་ཡོད་ཟེར། དེ་ལས་ཞིམ་པོ་འདུག་དེ་ལས་ཡག་པོ་འདུག་དངོས་གནས་དྲང་གནས་ཀྱི་ཁྱེད་རང་གི་དེ་ཡག་པོ་རེད་དེ་ཡིན་འདྲ་བསམ་ཚར་དུས་དེ་ནས་ཡིན་གཅིག་མིན་གཅིག་མི་གཞན་ལ་སྐུལ་སློང་ཟེར་རེད། འོ་ཡ་དེ་མཐོང་ན་ཡག་པོ་ད་དེ་མདོར་བསྡུས་བྱས་ན་ད་དེ་འདྲ་ཅིག་ལས་ན་ཡག་པོ་ད་བཟོ་ནས་དེ་ནས་དེ་རིང་ཁ་སང་གི་ཨ་རིག་གི་དྲ་བ་གི་ཨ་རིག་གི་ད་དྲ་ལམ་འཕྲིན་ལམ་འོ་ཡ་ཨ་རིག་གི་མ་ལག་འདྲ་དང་མི་འདྲ་མང་པོ་འདུག་ཚང་མ་ཡོངས་སུ་རྫོགས་པ་ལ་བརྟེན་ནས་དེ་རིང་གི་འཚོ་བཞུགས་ལ་ཞུགས་འོ་དོ་གི་མི་སྣ་ཐམས་ཅད་ཀྱི་མི་རང་རང་གི་ངོས་ཐད་ནས་དེ་ནས་ཤུགས་རྒྱག་རྒྱུ་རེད། གཙོ་བོ་དེ་དྲ་བ་གི་སྟེང་ནས་ཤུགས་རྒྱག་རྒྱུ། དྲ་བ་གི་སྟེང་ནས་སྐད་ཆ་བཤད་རྒྱུ། ད་དཔེར་ན་བདེ་ཐང་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། བཟའ་བཏུང་གི་རྒྱུ་ཆ་ཡིན་ན་འདྲ། བོད་ཟས་དར་སྤེལ་གཏོང་ལུགས་ཡིན་ན་འདྲ། མི་ཟེར་རྒྱུ་དེ་སྐད་ཆ་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད། དེ་ནི་དེ་འདྲའི་ཟེར་ནས་ལག་ལ་འགྲོ་དགོས་ཀྱི་འདུག་མ་གཏོགས་པ་གི་དེ་ནི་ང་ཚོ་སྤྱི་ཚོགས་ལ་ཆེ་སྣེ་ཁྲིད་མཁན་མེད་པ་ཅིག་སྣེ་ཁྲིད་མཁན་དེ་མི་གཅིག་གཉིས་ཙམ་གྱིས་མི་གཅིག་གཉིས་ཙམ་གྱི་ནུས་པ་གི་ང་ཚོ་བོད་མདོ་དབུས་ཁམས་གསུམ་བོད་ཁྱོན་ཡོངས་ཀྱི་ཚང་མ་ཡོངས་སུ་རྫོགས་པ་ལོག་ལོག་བཟོ་དགོས་ན་དངོས་གནས་དྲང་གནས་བཟོ་ཐུབ་ཡ་ཅིག་རེད་མི་འདུག་ང་རང་ཚོ་དེ་རིང་ཁ་སང་དེ་རིང་འདྲ་ཅིག་ཟེར་དགོས་ན་ད་ན་ད་བོད་མདོ་དབུས་ཁམས་གསུམ་གྱི་མི་སྣ་དེ་ཡོད་པ་རེད། ད་དེ་འདྲ་ཟེར་ཡོང་རེད། དེ་རིང་གི་ཨེ་རིག་གི་ད་དཔེར་ན་བགྲོ་གླེང་ཟེར་དགོས་ན་མི་འདུག་ཕར་ཚུར་ད་ར་བསམ་ཚུལ་བརྗེ་རེས་དེ་མི་ཚང་མ་གི་ཅིག་བསམ་བློ་དེ་གཏོང་འདུན་པ་ཅིག་རྒྱ་ཅིག་ནས་རེད། སོ་སོ་ཡར་སོང་ཚར་སོ་སོ་ཡོད་ས་གི་ས་གནས་དེ་ནས་ དེ་ནས་སོ་སོ་གི་ངེས་པར་ཅན་གྱི་གི་ཤུགས་རྒྱབ་ཀྱི་རེད། ཁྱེད་ལས་ཀ་དེ་གི་སྟེང་ལ་དེ་ནས་ཧུར་ཐག་འབད་ཐག་དེ་ནས་ཁྱེད་ཅི་བཟོ་དགོས་རེད་ན་དེ་འདྲའི་བཟོ་རྒྱུ་དེ་དེ་ནས་ང་གི་སེམས་ནང་ནས་དེ་ནས་རེ་བ་ཆེན་པོ་འདུག་ཞུ་རྒྱུ་དེ་འདྲ་ཡིན། དེ་ནས་ད་དུས་ཚོད་མང་པོ་བཀག་རྒྱུ་རེད། ང་ལ་དེ་མ་གཏོགས་གཞན་པ་ཆེ་ཞུ་ཡ་མི་འདུག་ཚང་མ་བཀྲ་ཤིས་བདེ་ལེགས།